ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་24་དང་། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་2། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། དྲ་ལམ་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་གཞུང་ནས་བོད་དོན་དང་འབྲེལ་བའི་འཁྱོག་བཤད་གནས་ཚུལ་བསྒྲགས་བཞིན་པ་དེར་ལན་འདེབས་གནང་བའི་དེབ་གསར་ཞིག་དབུ་འབྱེད་གནང་བའི་སྐོར། སུད་སི་སྐུ་ཚབ་དོན་ཁང་ནས་སུད་སི་བོད་པའི་སློབ་མ་རྣམས་ལ་བོད་དོན་སྐོར་ལ་གོ་རྟོགས་སྤེལ་བའི་སྐོར། སློབ་སྤྱི་རྣམས་ལ་བྱིས་པ་རྣམས་འཁྲིག་སྤྱོད་ཀྱི་ཕོག་ཐུག་ལས་སྲུང་སྐྱོབ་དང་། ན་གཞོན་གྱི་བདེ་འཇགས་ཐོག་ལ་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཉེ་དུས་ཕྱི་ཚེས་30་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་གོང་འཕེལ་ལས་དོན་ཚན་པའི་འགན་འཛིན་རྣམ་པ་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱའི་གནད་དོན་སེལ་སླད་འབྱུང་འགྱུར་གྱི་འཆར་གཞི་དང་ལས་གཞི་ཁག་གི་སྐོར་དང་། བཙན་བྱོལ་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་དག་ལ་གདོང་ལེན་གནང་ཕྱོགས་སོགས་ཀྱིས་གཙོས་གནད་དོན་གལ་ཆེ་ཁག་གི་སྐོར་ལ་གསུངས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དང་ཨ་རིའི་གཞུང་ནས་གཏོང་ཕོད་ཆེན་པོས་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མུ་མཐུད་བོད་མི་རྣམས་ལ་རོགས་རམ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ནད་ཡམས་ཞི་བའི་རྗེས་སུ་ཨ་རིར་ཆེད་བཅར་གྱིས་ཕྱི་སྲིད་ལྷན་ཁང་གི་ལས་བྱེད་རྣམ་པ་དང་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། Thank you so much. I really look forward to meeting you next time. ཚོགས་འདུའི་ཐོག་ལས་དོན་ཚན་པའི་དྲུང་ཆེ་ལས་རོགས་ལི་ཛ་པི་ཏར་སན་ལགས་དང་། དྲུང་གཞོན་ལས་རོགས་ལས་ཚབ་གཙོ་བོ་སྐོཊ་བྷ་སི་བི་ལགས། དམིགས་བསལ་ཕྱག་རོགས་ཨན་ཊོན་ཇོན་ནི་ལགས། སི་ཊེ་ཕི་ནི་སན་བེག་ལགས། ཌེ་བིད་ཨེལ་བར་ལགས། མར་གྷ་རེཊ་ཊར་ལི་ལགས་བཅས་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམ་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་འོས་བསྡུའི་ཁྲོད་ནས་རྒྱལ་ཁ་ཐོབ་པར་དམིགས་བསལ་འཚམས་འདྲི་ཞུས་པ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་མཉམ་ལས་གནང་རྒྱུ་ཡི་འདུན་པ་ཤུགས་ཆེ་ཡོད་སྐོར་གསུངས་འདུག། གཞན་ཡང་ཚོགས་འདུའི་ཐོག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། དྲིལ་བསྒྲགས་དྲུང་ཆེ་འཆི་མེད་ཚེ་དབྱངས་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བཅས་མཉམ་ཞུགས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྩོམ་སྒྲིག་གནང་བའི་Harnessing the Dragon's Fume ཞེས་རྒྱ་ནག་གམ་འབྲུག་གི་ཞེ་སྡང་བཏུལ་བ་ཞེས་པའི་དེབ་གསར་ཞིག་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་འདི་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བ་དང་། དཔེ་དེབ་པར་སྐྲུན་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཡིན་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་བཀའ་དྲུང་ཆུ་སྐྱ་སྦྲ་གཉན་ཚེ་རྒྱལ་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། འཆི་མེད་ཚེ་དབྱངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་དང་། ད་ཆ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གསར་པ་ཟླ་བ་ཚེ་རིང་ལགས་དང་། འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཅས་ལྷན་འཛོམས་གནང་བ་མ་ཟད། དཔེ་དེབ་རྩོམ་སྒྲིག་པ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དྲ་ཐོག་ལམ་ནས་མཉམ་ཞུགས་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་དངོས་ཡོད་གནས་ཚུལ་ལ་འཁྱོག་བཤད་ཀྱིས་རྫུན་གཏམ་སྤེལ་བཞིན་པ་དེ་ལ། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་དོ་ཁུར་ཆེན་པོས་དངོས་ཡོད་ལོ་རྒྱུས་ལ་དཔྱད་ཞིབ་ལམ་ནས་ད་ལན་ལན་འདེབས་ཀྱི་དཔེ་དེབ་བཏོན་གནང་བར་ལེགས་གསོལ་བསྔགས་བརྗོད་གནང་བ་དང་ཆབས་ཅིག་བོད་མི་གཞོན་ཚོའི་ངོས་ནས་ཀྱང་དེ་ལྟར་དོ་ཁུར་གནང་དགོས་སྐོར་གསུངས་ཡོད་པ་རེད། ཚེ་དབང་རྒྱལ་པོ་ལགས་གཅིག་པོ་མ་ཡིན་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ལས་དོན་དེ་དང་དེའི་རིགས་དེ་མི་སྒེར་སོ་སོའི་ངོས་ནས་དོ་སྣང་བྱས་བྱས་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་བོད་མི་ཚང་མ་ལོ་ཨ་ནི་ཅིག་གནས་ཚུལ་མིས་བཤད་པ་ཙམ་དུ་མ་ཡིན་པར་སོ་སོ་རང་གིས་དོ་སྣང་བྱས་ཞིབ་འཇུག་བྱས་བྱས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ག་དེ་སྟོན་ཐུབ་ཡ་དང་། སོ་སོ་ཤེས་པ་ཙམ་དུ་མ་ཡིན་པའི་གི་གཞན་པ་ལ་ཡ་ཐུགས་ཕན་གསོས་ཡ་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚེ་དབང་རྒྱལ་པོ་ཨརྱ་ལགས་ལ་འདུག་ཕྱིན་ཐུགས་སྣང་གནང་བ་དེ་སོ་སོའི་འགན་འཁྱེར་བྱས་འདུག་ཐུགས་སྣང་གནང་བྱས་ད་ལྟ་བར་དུ་གསུངས་བཞག་པ་དེ་གའི་ཕྱོགས་རིས་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། འདིའི་དེབ་དེ་པར་སྐྲུན་ཞུ་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས་གང་ལྟར་སོ་སོ་སྒེར་གྱི་བསམ་ཚུལ་རེད་དེ། ཡིན་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ངོས་ནས་ཨ་ནི་པར་སྐྲུན་ཞུས་ཡོད་རེད། འདིའི་པར་སྐྲུན་དེ་ཞུས་པ་དེ་ད་རིང་དེབ་དེ་དབུ་འབྱེད་ཞུ་ཡ་ལ་ཡ། ང་འདུག་བྱས་ནས་ཡོང་རོགས་བྱེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་བཅར་ཐུབ་པ་དེ་དགའ་བོ་ཞེ་དྲག་བྱུང་། ཚེ་དབང་རྒྱལ་པོ་ལགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དཔེ་དེབ་རྩོམ་སྒྲིག་པ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རང་ཉིད་ཀྱི་བོད་དོན་དང་འབྲེལ་བའི་རྩོམ་ཡིག་ཕྱོགས་སྒྲིག་གི་དེབ་དེ་བཏོན་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་སྐབས། རྒྱ་ནག་གཞུང་གིས་བོད་དེ་སྔ་མོ་ནས་རྒྱལ་ཁོངས་ཡིན་ལུགས་དང་། ཉེ་བའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱིས་གཙོས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱ་རྒྱུ་ཡི་འགན་དབང་རྒྱ་ནག་ལ་ཡོད་ཚུལ་རྫུན་གཏམ་བསྒྲགས་བཞིན་པ་དེས། རྒྱལ་སྤྱིའི་སྟེང་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་མ་ཤེས་པ་དང་མ་རྟོགས་མཁན་རྣམས་ལ་རྒྱ་ནག་གིས་བོད་དོན་སྐོར་ལོག་འགྲེལ་བྱེད་བཞིན་པ་དེ་དག་ལས་མགོ་བོ་རྨོངས་དུ་འཇུག་ཉེན་ཡོད་པས། དེ་དོན་བོད་མི་སྤྱི་སྒེར་གཉིས་ནས་རྒྱ་ནག་གིས་འཁྱོག་བཤད་གནས་ཚུལ་སྤེལ་བ་དེ་དག་ལ་ལན་འདེབས་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་བར་དུ་རྒྱ་ནག་གིས་བོད་དེ་སྔོན་མ་རང་ནས་རྒྱ་མི་གི་མངའ་ཁོངས་ལ་ཡིན་པ་དང་། དེ་ནས་བོད་ནང་ལོགས་ལ་ད་ལྟ་ཤུགས་ད་ཡར་རྒྱས་ཤུགས་ཆེན་པོ་ཞིག་བཏང་རྗེས། སྔ་མ་ཡིན་པ་རེད་ན་ཨ་ནི་སྤྱི་ཚོགས་ཀྱི་ལ་ཨ་ནི་ཕིའུ་ཌལ་ལི་ཛམ། བྲན་གཡོག་གི་ལམ་ལུགས་འདི་འདྲ་དང་དེ་འདྲས་ཀྱི་ཐོག་ནས་རྦད་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་པ་དང་། དེ་ནས་རྒྱ་ནག་གིས་བཅིངས་འགྲོལ་བཏང་རྗེས་ཨ་ནི་ཆིངས་ཡིག་དོན་ཚན་17གྱི་ཐོག་ནས་ཨ་ནི་བོད་དེ་ཁྲིམས་ཐོག་ཐོག་ནས་རང་ཨ་ནི་རྒྱ་ཁོངས་ཡིན་པ་དེ་འདྲས་ཁོ་ཚོས་གསལ་བཤད་བྱས་ཐབས་ཤེས་ཞེ་དྲག་བྱས་བསྡད་ཡོད་རེད། ད་རེས་ཉེ་བའི་ཆར་ལ་ཡིན་པ་རེད། དེང་སང་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་རེད། བོད་པའི་གི་བླ་མ་བླ་ཆེན་གྱི་ཡང་སྲིད་དེ་ཚོ་ཚང་མ་གདམ་ཡས་ཀྱི་ཐོབ་ཐང་དང་དེ་ཚོ་ཚང་མ་ཁོང་ཚོ་ལ་ཡོད་ཟེར་དེ་ལབ་ཀྱི་ཡོད་རེད། ད་དེ་ཚོ་ཚང་མའི་རིགས་དེ་ང་ཚོས་སྤྱིར་བཏང་དུ་བལྟས་པ་རེད་ཅེ་ན་ཚང་མས་ཀྱི་དེ་རྫུན་མ་ཡིན་པ་ཅིག་གསལ་པོ་ཞེ་དྲག་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་བོད་དོན་སྐོར་ལ་གནས་ཚུལ་ཧ་གོ་མཁན་དེ་ཚང་མས་ཀྱི་དེ་རྫུན་མ་ཡིན་པ་ཞིག་ཧ་གོ་གི་ཡོད་རེད་དེ། ཡིན་ནའི་འདི་མ་ཤེས་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་རྒྱལ་སྤྱིའི་ནང་ལོགས་ལ། འདི་ང་ཚོས་ངས་འདུག་བལྟས་དུས་ཙམ་པ་མཚམས་མཚམས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གིས་རྟག་པར་ཞིག་མ་ཕིན་བཤད་ཀྱི་ཡོད་ཙམ་པ་དེ་ཁ་གཏད་ཕྱིན་ཆོག་ཡོད་མ་རེད་ཟེར་བྱས་ཞུ་བཞག་བཞག་དེ་འདྲ་ཅིག་ཆགས་འདུག་བསམ་འདུག་འདི་འདྲ་བཞག་དུས་ཙམ་པ་གནད་འགག་དེ་དང་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་ཟེར་ན། དེ་ང་ཚོའི་གནས་ཚུལ་ཡག་པོ་མ་ཤེས་མཁན་དེ་ཚང་མའི་བསམ་པ་ལ་བོད་པའི་ཐོག་ནས་ལན་ཞིག་གང་ཡང་མེད་དུས་ཙམ་པ་རྒྱ་ནག་གི་ལབ་ཕྱོགས་དེ་དངོས་འབྲེལ་ཆགས་ཀྱི་མེད་ན་བསམ་བསམ་འདྲ་བོ་ཞིག་དེ་འདྲ་བྱས་ཀྱི་རྒྱལ་སྤྱིའི་ནང་ལོགས་ཁྱབ་སྡོད་མཁན་བཟོ་འདྲ་ཆགས་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་བོད་པའི་ཐོག་ནས་ཡིན་པ་རེད་ན་གང་ཐུབ་ཐུབ་ཅིག་ཁོ་སྤྱི་རེད་སྒེར་རེད་གང་ཅིའི་ཐོག་ནས་ཡིན་པ་རེད་ན་རྒྱ་ནག་གིས་དེ་འདྲས་ཀྱི་འཁྱོག་བཤད་བྱེད་རྒྱུ་དེ་ཚོ་ལ་ཡིན་པ་རེད་ན་གདོང་ལེན་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་རྣམ་གཉིས་ཐོག་ནས་ཀྱང་ཕྱི་དྲིལ་དྲུང་ཆེ་ཟུར་པ་དང་ད་ལྟ་ཉི་ཧོང་སྐུ་ཚབ་དོན་གཅོད་གནང་བཞིན་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་དོན་དང་འབྲེལ་བའི་འཁྱོག་བཤད་གནས་ཚུལ་བསྐྱར་བཤད་ཡང་བཤད་གང་ཐུབ་བྱེད་བཞིན་པའི་སྐབས་འདིར་དངོས་ཡོད་གནས་ཚུལ་ལ་དཔྱད་ཞིབ་ཀྱིས་ལན་འདེབས་རྩོམ་ཡིག་སྤེལ་བ་ཁག་ཕྱོགས་སྒྲིག་གིས་དེབ་གཟུགས་སུ་བཏོན་གནང་བར་ལེགས་གསོའི་བསྔགས་བརྗོད་ཡང་གནང་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་ནས་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་བོད་པའི་སློབ་མ་རྣམས་ལ་བོད་དང་བོད་མིའི་སྒྲིག་འཛུགས་སྐོར་གོ་རྟོགས་སྤེལ་གནང་འདུག་དེ་ཡང་ཟབ་ཁྲིད་གནང་མཁན་སུད་སི་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་ཉིན་གྲངས་གཅིག་གི་ཟབ་སྦྱོང་ཐོག་བོད་ཀྱི་ལོ་རྒྱུས་དང་ད་ལྟའི་བོད་ནང་གི་གནས་སྟངས་དང་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་གནང་འདུག་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་ཉེ་དུས་ཕྱི་ཚེས་27ནས་ད་རིང་ཕྱི་ཚེས་2བར་རི་པ་རྒྱལ་སྤྱིའི་ནང་པའི་ཆོས་ཚོགས་སུ་སུད་སིར་བཅའ་བཞུགས་བོད་རིགས་སློབ་མ་རྣམས་ལ་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་གོ་སྒྲིག་ཞུས་འདུག་པ་དང་། ཟབ་སྦྱོང་ཐོག་སློབ་མ་ཁྱོན་བསྡོམས་55མཉམ་ཞུགས་གནང་འདུག་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐོག་མ་ཕྱི་ལོ་2019ལོར་གོ་སྒྲིག་ཞུས་འདུག་པ་དང་། ད་ལན་གོ་སྒྲིག་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་འདུག་སྤྱིར་ད་ལྟའི་ཆར་སུད་སི་དང་ལིག་ཏེན་སི་ཊན་ཁུལ་དུ་གཟའ་མཇུག་སློབ་གྲྭ་20ཙམ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཉེ་ལམ་སྤྱི་ཟླ་7པའི་ཚེས་26ནས་29བར་ཉིན་གྲངས་བཞིའི་རིང་ལ་ཡ་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་སློབ་གྲྭ་ཁག་གི་སློབ་སྤྱི་རྣམས་ལ་བྱིས་པ་རྣམས་ཀྱི་འཁྲིག་སྤྱོད་ཀྱི་ཕོག་ཐུག་ལས་སྲུང་སྐྱོབ་དང་ན་གཞོན་གྱི་བདེ་འཇགས་ཞེས་པའི་བརྗོད་གཞིའི་ཐོག་ལ་དྲ་ཐོག་ལམ་ནས་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག་ཟབ་སྦྱོང་ཐོག་ཕྱི་ནང་ཁྱད་མཁས་མི་སྣ་གདན་ཞུའི་ཐོག་སློབ་གྲྭའི་ནང་གི་སློབ་ཕྲུག་རྣམས་ལ་སེམས་ཁམས་འཕྲོད་བསྟེན་གྱི་གལ་གནད་དང་འཁྲིག་པའི་བརྙས་བཅོས་ཀྱིས་སེམས་ཁམས་ལ་ཕོག་ཐུག་ཇི་ལྟར་འགྲོ་མིན་ཐད་ཟབ་སྦྱོང་སློབ་ཁྲིད་གནང་བ་མ་ཟད། དང་ནང་བཞིན་བྱིས་པ་རྣམས་འཁྲིག་སྤྱོད་ཀྱི་ཕོག་ཐུག་ལས་སྲུང་སྐྱོབ་ཀྱི་བཅའ་ཁྲིམས་ཐད་སློབ་ཕྲུག་དང་འབྲེལ་བའི་དགེ་ལས་ལ་སོགས་པའི་འབྲེལ་ཡོད་རྣམས་དང་ཁྲིམས་ཐོག་ནས་འབྲེལ་བ་ཇི་འདྲ་ཡོད་མེད་ཐོག་ལམ་སྟོན་སློབ་ཁྲིད་གནང་འདུག་སྤྱིར་ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་ནི་སློབ་གྲྭའི་ནང་གི་སློབ་ཕྲུག་རྣམས་ལ་བདེ་འཇགས་དང་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐབས་དང་སློབ་ཕྲུག་ཚོས་འཇིགས་སྣང་བྲལ་བའི་ཁོར་ཡུག་ཞིག་གི་ནང་ལ་སློབ་སྦྱོང་ཡག་ཤོས་བྱེད་ཐུབ་ཀྱི་ཡོད་པར་སོང་། ཁོང་ཚོར་ལུས་སེམས་གཉིས་དང་སྤྱི་ཚོགས་ཀྱི་གནས་བབ་གང་གི་ཐོག་ནས་ཀྱང་བདེ་འཇགས་དང་རང་དབང་ལྡན་པའི་ཁོར་ཡུག་བསྐྲུན་ཆེད་དུ་ཡིན་པ་རེད་འདུག་ཐེངས་འདིའི་ཟབ་སྦྱོང་ནང་ལ་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་སྤྱི་བརྒྱད་དང་བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་ཀྱི་སློབ་སྤྱི་གསུམ། མ་སུ་རི་བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་སྤྱི་གཉིས་བཅས་ཁྱོན་བསྡོམས་སློབ་སྤྱི་22དང་ཤེས་རིག་མདུན་ལམ་སློབ་སྟོན་པ་བཞི་བཅས་ཁྱོན་བསྡོམས་འཛུལ་ཞུགས་གནང་མཁན་མི་གྲངས་28བྱུང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།